དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀུན། རང་ངོར་བཤེས་གཉེན་མཆོག་གི་སྐུར་སྣང་བ། བཀའ་དྲིན་མཚུངས་བྲལ་ཡོན་ཏན་རྒྱ་མཚོའི་གཏེར། ཡིད་བཞིན་ནོར་བུ་ཁྱེད་ལ་གསོལ་བ་འདེབས། ཁྱེད་ཀྱིས་འགྲོ་འདིར་ཐབས་མཁས་སྤྱོད་པ་ནི། རྣམ་པ་སྣ་ཚོགས་ཇི་ལྟར་བསྟན་བྱས་ཀྱང་། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་བར། ཅི་མཛད་ལེགས་པར་མཐོང་བར་བྱིན་གྱིས་རློབས། གང་གིས་བརྩེ་བར་གདམས་པའི་གསུང་བཟང་ལས། ཚིག་ཟུར་ཙམ་ཡང་འགོང་པར་མི་བྱེད་ཅིང་། བུམ་པ་གང་བྱོའི་ཚུལ་གྱིས་བྱིན་རླབས་ཀུན། མ་ལུས་བདག་གི་རྒྱུད་ལ་འཕོ་བར་ཤོག། མགོན་ཁྱོད་དག་དང་མ་དག་ཞིང་རྣམས་སུ། སྣ་ཚོགས་སྤྲུལ་པའི་རོལ་གར་ངོམ་པའི་ཚེ། བདག་ཀྱང་ཁྱོད་ཀྱི་ཞབས་འབྲིང་མཆོག་གྱུར་ནས། བྱང་ཆུབ་སྤྱོད་ལ་མཉམ་དུ་འཇུག་པར་ཤོག། ནམ་ཞིག་རང་སྣང་དག་པའི་ཞིང་མཆོག་ཏུ། རྗེ་ཁྱོད་མངོན་འཚང་རྒྱ་བའི་ཚུལ་སྟོན་ཚེ། བདག་ཀྱང་འདུས་པ་དང་པོའི་གྲལ་འཁོད་དེ། འཕྲིན་ལས་སྤེལ་བའི་བྱེད་པོ་མཆོག་ཏུ་སྨོན། མདོར་ན་ད་ནས་སྐྱེ་བ་ཐམས་ཅད་དུ། སྐྱབས་གཅིག་དམ་པ་ཁྱེད་དང་མི་འབྲལ་ཞིང་། བྱང་ཆུབ་ཐོབ་ཀྱང་རིགས་ཀྱི་བདག་པོ་རུ། གྱུར་ནས་འགྲོ་ཁམས་དོང་ནས་སྤྲུགས་པར་ཤོག། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀུན། རང་ངོར་བཤེས་གཉེན་མཆོག་གི་སྐུར་སྣང་བ། བཀའ་དྲིན་མཚུངས་བྲལ་ཡོན་ཏན་རྒྱ་མཚོའི་གཏེར། ཡིད་བཞིན་ནོར་བུ་ཁྱེད་ལ་གསོལ་བ་འདེབས། ཁྱེད་ཀྱིས་འགྲོ་འདིར་ཐབས་མཁས་སྤྱོད་པ་ནི། རྣམ་པ་སྣ་ཚོགས་ཇི་ལྟར་བསྟན་བྱས་ཀྱང་། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་བར། ཅི་མཛད་ལེགས་པར་མཐོང་བར་བྱིན་གྱིས་རློབས། གང་གིས་བརྩེ་བར་གདམས་པའི་གསུང་བཟང་ལས། ཚིག་ཟུར་ཙམ་ཡང་འགོང་པར་མི་བྱེད་ཅིང་། བུམ་པ་གང་བྱོའི་ཚུལ་གྱིས་བྱིན་རླབས་ཀུན། མ་ལུས་བདག་གི་རྒྱུད་ལ་འཕོ་བར་ཤོག། མགོན་ཁྱོད་དག་དང་མ་དག་ཞིང་རྣམས་སུ། སྣ་ཚོགས་སྤྲུལ་པའི་རོལ་གར་ངོམ་པའི་ཚེ། བདག་ཀྱང་ཁྱོད་ཀྱི་ཞབས་འབྲིང་མཆོག་གྱུར་ནས། བྱང་ཆུབ་སྤྱོད་ལ་མཉམ་དུ་འཇུག་པར་ཤོག། ནམ་ཞིག་རང་སྣང་དག་པའི་ཞིང་མཆོག་ཏུ། རྗེ་ཁྱོད་མངོན་འཚང་རྒྱ་བའི་ཚུལ་སྟོན་ཚེ། བདག་ཀྱང་འདུས་པ་དང་པོའི་གྲལ་འཁོད་དེ། འཕྲིན་ལས་སྤེལ་བའི་བྱེད་པོ་མཆོག་ཏུ་སྨོན། མདོར་ན་ད་ནས་སྐྱེ་བ་ཐམས་ཅད་དུ། སྐྱབས་གཅིག་དམ་པ་ཁྱེད་དང་མི་འབྲལ་ཞིང་། བྱང་ཆུབ་ཐོབ་ཀྱང་རིགས་ཀྱི་བདག་པོ་རུ། གྱུར་ནས་འགྲོ་ཁམས་དོང་ནས་སྤྲུགས་པར་ཤོག། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀུན། རང་ངོར་བཤེས་གཉེན་མཆོག་གི་སྐུར་སྣང་བ། བཀའ་དྲིན་མཚུངས་བྲལ་ཡོན་ཏན་རྒྱ་མཚོའི་གཏེར། ཡིད་བཞིན་ནོར་བུ་ཁྱེད་ལ་གསོལ་བ་འདེབས། ཁྱེད་ཀྱིས་འགྲོ་འདིར་ཐབས་མཁས་སྤྱོད་པ་ནི། རྣམ་པ་སྣ་ཚོགས་ཇི་ལྟར་བསྟན་བྱས་ཀྱང་། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་བར། ཅི་མཛད་ལེགས་པར་མཐོང་བར་བྱིན་གྱིས་རློབས། གང་གིས་བརྩེ་བར་གདམས་པའི་གསུང་བཟང་ལས། ཚིག་ཟུར་ཙམ་ཡང་འགོང་པར་མི་བྱེད་ཅིང་། བུམ་པ་གང་བྱོའི་ཚུལ་གྱིས་བྱིན་རླབས་ཀུན། མ་ལུས་བདག་གི་རྒྱུད་ལ་འཕོ་བར་ཤོག། མགོན་ཁྱོད་དག་དང་མ་དག་ཞིང་རྣམས་སུ། སྣ་ཚོགས་སྤྲུལ་པའི་རོལ་གར་ངོམ་པའི་ཚེ། བདག་ཀྱང་ཁྱོད་ཀྱི་ཞབས་འབྲིང་མཆོག་གྱུར་ནས། བྱང་ཆུབ་སྤྱོད་ལ་མཉམ་དུ་འཇུག་པར་ཤོག། ནམ་ཞིག་རང་སྣང་དག་པའི་ཞིང་མཆོག་ཏུ། རྗེ་ཁྱོད་མངོན་འཚང་རྒྱ་བའི་ཚུལ་སྟོན་ཚེ། བདག་ཀྱང་འདུས་པ་དང་པོའི་གྲལ་འཁོད་དེ། འཕྲིན་ལས་སྤེལ་བའི་བྱེད་པོ་མཆོག་ཏུ་སྨོན། མདོར་ན་ད་ནས་སྐྱེ་བ་ཐམས་ཅད་དུ། སྐྱབས་གཅིག་དམ་པ་ཁྱེད་དང་མི་འབྲལ་ཞིང་། བྱང་ཆུབ་ཐོབ་ཀྱང་རིགས་ཀྱི་བདག་པོ་རུ། གྱུར་ནས་འགྲོ་ཁམས་དོང་ནས་སྤྲུགས་པར་ཤོག། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀུན། རང་ངོར་བཤེས་གཉེན་མཆོག་གི་སྐུར་སྣང་བ། བཀའ་དྲིན་མཚུངས་བྲལ་ཡོན་ཏན་རྒྱ་མཚོའི་གཏེར། ཡིད་བཞིན་ནོར་བུ་ཁྱེད་ལ་གསོལ་བ་འདེབས། ཁྱེད་ཀྱིས་འགྲོ་འདིར་ཐབས་མཁས་སྤྱོད་པ་ནི། རྣམ་པ་སྣ་ཚོགས་ཇི་ལྟར་བསྟན་བྱས་ཀྱང་། སྐད་ཅིག་ཙམ་ཡང་བློ་ལྟ་མི་སྐྱེ་བར། ཅི་མཛད་ལེགས་པར་མཐོང་བར་བྱིན་གྱིས་རློབས། གང་གིས་བརྩེ་བར་གདམས་པའི་གསུང་བཟང་ལས། ཚིག་ཟུར་ཙམ་ཡང་འགོང་པར་མི་བྱེད་ཅིང་། བུམ་པ་གང་བྱོའི་ཚུལ་གྱིས་བྱིན་རླབས་ཀུན། མ་ལུས་བདག་གི་རྒྱུད་ལ་འཕོ་བར་ཤོག། མགོན་ཁྱོད་དག་དང་མ་དག་ཞིང་རྣམས་སུ། སྣ་ཚོགས་སྤྲུལ་པའི་རོལ་གར་ངོམ་པའི་ཚེ། བདག་ཀྱང་ཁྱོད་ཀྱི་ཞབས་འབྲིང་མཆོག་གྱུར་ནས། བྱང་ཆུབ་སྤྱོད་ལ་མཉམ་དུ་འཇུག་པར་ཤོག། ནམ་ཞིག་རང་སྣང་དག་པའི་ཞིང་མཆོག་ཏུ། རྗེ་ཁྱོད་མངོན་འཚང་རྒྱ་བའི་ཚུལ་སྟོན་ཚེ། བདག་ཀྱང་འདུས་པ་དང་པོའི་གྲལ་འཁོད་དེ། འཕྲིན་ལས་སྤེལ་བའི་བྱེད་པོ་མཆོག་ཏུ་སྨོན། མདོར་ན་ད་ནས་སྐྱེ་བ་ཐམས་ཅད་དུ། སྐྱབས་གཅིག་དམ་པ་ཁྱེད་དང་མི་འབྲལ་ཞིང་། བྱང་ཆུབ་ཐོབ་ཀྱང་རིགས་ཀྱི་བདག་པོ་རུ། གྱུར་ནས་འགྲོ་ཁམས་དོང་ནས་སྤྲུགས་པར་ཤོག། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀུན། རང་ངོར་བཤེས་གཉེན་མཆོག་གི་སྐུར་སྣང་བ། བཀའ་དྲིན་མཚུངས་བྲལ་ཡོན་ཏན་རྒྱ་མཚོའི་གཏེར། ཡིད་བཞིན་ནོར་བུ་ཁྱེད་ལ་གསོལ་བ་འདེབས། ཁྱེད་ཀྱིས་འགྲོ་འདིར་ཐབས་མཁས་སྤྱོད་པ་ནི། རྣམ་པ་སྣ་ཚོགས་ཇི་ལྟར་བསྟན་བྱས་ཀྱང་། སྐད་ཅིག་ཙམ་ཡང་བློ་ལྟ་མི་སྐྱེ་བར། ཅི་མཛད་ལེགས་པར་མཐོང་བར་བྱིན་གྱིས་རློབས། གང་གིས་བརྩེ་བར་གདམས་པའི་གསུང་བཟང་ལས། ཚིག་ཟུར་ཙམ་ཡང་འགོང་པར་མི་བྱེད་ཅིང་། བུམ་པ་གང་བྱོའི་ཚུལ་གྱིས་བྱིན་རླབས་ཀུན། མ་ལུས་བདག་གི་རྒྱུད་ལ་འཕོ་བར་ཤོག། མགོན་ཁྱོད་དག་དང་མ་དག་ཞིང་རྣམས་སུ། སྣ་ཚོགས་སྤྲུལ་པའི་རོལ་གར་ངོམ་པའི་ཚེ། བདག་ཀྱང་ཁྱོད་ཀྱི་ཞབས་འབྲིང་མཆོག་གྱུར་ནས། བྱང་ཆུབ་སྤྱོད་ལ་མཉམ་དུ་འཇུག་པར་ཤོག། ནམ་ཞིག་རང་སྣང་དག་པའི་ཞིང་མཆོག་ཏུ། རྗེ་ཁྱོད་མངོན་འཚང་རྒྱ་བའི་ཚུལ་སྟོན་ཚེ། བདག་ཀྱང་འདུས་པ་དང་པོའི་གྲལ་འཁོད་དེ། འཕྲིན་ལས་སྤེལ་བའི་བྱེད་པོ་མཆོག་ཏུ་སྨོན། མདོར་ན་ད་ནས་སྐྱེ་བ་ཐམས་ཅད་དུ། སྐྱབས་གཅིག་དམ་པ་ཁྱེད་དང་མི་འབྲལ་ཞིང་། བྱང་ཆུབ་ཐོབ་ཀྱང་རིགས་ཀྱི་བདག་པོ་རུ། གྱུར་ནས་འགྲོ་ཁམས་དོང་ནས་སྤྲུགས་པར་ཤོག། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀུན། རང་ངོར་བཤེས་གཉེན་མཆོག་གི་སྐུར་སྣང་བ། བཀའ་དྲིན་མཚུངས་བྲལ་ཡོན་ཏན་རྒྱ་མཚོའི་གཏེར། ཡིད་བཞིན་ནོར་བུ་ཁྱེད་ལ་གསོལ་བ་འདེབས། ཁྱེད་ཀྱིས་འགྲོ་འདིར་ཐབས་མཁས་སྤྱོད་པ་ནི། རྣམ་པ་སྣ་ཚོགས་ཇི་ལྟར་བསྟན་བྱས་ཀྱང་། སྐད་ཅིག་ཙམ་ཡང་བློ་ལྟ་མི་སྐྱེ་བར། ཅི་མཛད་ལེགས་པར་མཐོང་བར་བྱིན་གྱིས་རློབས། གང་གིས་བརྩེ་བར་གདམས་པའི་གསུང་བཟང་ལས། ཚིག་ཟུར་ཙམ་ཡང་འགོང་པར་མི་བྱེད་ཅིང་། བུམ་པ་གང་བྱོའི་ཚུལ་གྱིས་བྱིན་རླབས་ཀུན། མ་ལུས་བདག་གི་རྒྱུད་ལ་འཕོ་བར་ཤོག། མགོན་ཁྱོད་དག་དང་མ་དག་ཞིང་རྣམས་སུ། སྣ་ཚོགས་སྤྲུལ་པའི་རོལ་གར་ངོམ་པའི་ཚེ། བདག་ཀྱང་ཁྱོད་ཀྱི་ཞབས་འབྲིང་མཆོག་གྱུར་ནས། བྱང་ཆུབ་སྤྱོད་ལ་མཉམ་དུ་འཇུག་པར་ཤོག། ནམ་ཞིག་རང་སྣང་དག་པའི་ཞིང་མཆོག་ཏུ། རྗེ་ཁྱོད་མངོན་འཚང་རྒྱ་བའི་ཚུལ་སྟོན་ཚེ། བདག་ཀྱང་འདུས་པ་དང་པོའི་གྲལ་འཁོད་དེ། འཕྲིན་ལས་སྤེལ་བའི་བྱེད་པོ་མཆོག་ཏུ་སྨོན། མདོར་ན་ད་ནས་སྐྱེ་བ་ཐམས་ཅད་དུ། སྐྱབས་གཅིག་དམ་པ་ཁྱེད་དང་མི་འབྲལ་ཞིང་། བྱང་ཆུབ་ཐོབ་ཀྱང་རིགས་ཀྱི་བདག་པོ་རུ། གྱུར་ནས་འགྲོ་ཁམས་དོང་ནས་སྤྲུགས་པར་ཤོག། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀུན། རང་ངོར་བཤེས་གཉེན་མཆོག་གི་སྐུར་སྣང་བ། བཀའ་དྲིན་མཚུངས་བྲལ་ཡོན་ཏན་རྒྱ་མཚོའི་གཏེར། ཡིད་བཞིན་ནོར་བུ་ཁྱེད་ལ་གསོལ་བ་འདེབས། ཁྱེད་ཀྱིས་འགྲོ་འདིར་ཐབས་མཁས་སྤྱོད་པ་ནི། རྣམ་པ་སྣ་ཚོགས་ཇི་ལྟར་བསྟན་བྱས་ཀྱང་། སྐད་ཅིག་ཙམ་ཡང་བློ་ལྟ་མི་སྐྱེ་བར། ཅི་མཛད་ལེགས་པར་མཐོང་བར་བྱིན་གྱིས་རློབས། གང་གིས་བརྩེ་བར་གདམས་པའི་གསུང་བཟང་ལས། ཚིག་ཟུར་ཙམ་ཡང་འགོང་པར་མི་བྱེད་ཅིང་། བུམ་པ་གང་བྱོའི་ཚུལ་གྱིས་བྱིན་རླབས་ཀུན། མ་ལུས་བདག་གི་རྒྱུད་ལ་འཕོ་བར་ཤོག། མགོན་ཁྱོད་དག་དང་མ་དག་ཞིང་རྣམས་སུ། སྣ་ཚོགས་སྤྲུལ་པའི་རོལ་གར་ངོམ་པའི་ཚེ། བདག་ཀྱང་ཁྱོད་ཀྱི་ཞབས་འབྲིང་མཆོག་གྱུར་ནས། བྱང་ཆུབ་སྤྱོད་ལ་མཉམ་དུ་འཇུག་པར་ཤོག། ནམ་ཞིག་རང་སྣང་དག་པའི་ཞིང་མཆོག་ཏུ། རྗེ་ཁྱོད་མངོན་འཚང་རྒྱ་བའི་ཚུལ་སྟོན་ཚེ། བདག་ཀྱང་འདུས་པ་དང་པོའི་གྲལ་འཁོད་དེ། འཕྲིན་ལས་སྤེལ་བའི་བྱེད་པོ་མཆོག་ཏུ་སྨོན། མདོར་ན་ད་ནས་སྐྱེ་བ་ཐམས་ཅད་དུ། སྐྱབས་གཅིག་དམ་པ་ཁྱེད་དང་མི་འབྲལ་ཞིང་། བྱང་ཆུབ་ཐོབ་ཀྱང་རིགས་ཀྱི་བདག་པོ་རུ། གྱུར་ནས་འགྲོ་ཁམས་དོང་ནས་སྤྲུགས་པར་ཤོག།